ཨོ། སྔ་དྲོ་བདེ་ལེགས་གྲོགས་པོ་ཆུང་ཆུང་ཚོ། ད་དེ་རིང་ང་ཚོ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཁ་ཚོ་ངས་ནི། ཁ་མདོག་གི་མཚན་ཉིད་དང་ཁ་མདོག་གི་དབྱེ་བ། ཨ་ནི་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གི་མཚན་ཉིད། འོ་དེ་ཚོ་འགྲོ་ཚར་བ་རེད་བ། ད་ཁ་ཚོ་རྩ་བའི་ཁ་མདོག་ལ་དབྱེ་ན་བཞི་ཡོད་རེད་བ། འོ་བཞི་སྐོར་དེ་ནི་ང་ཚོ་མར་བཤད་གི་ཡིན་དེ་རེད། རྩ་བའི་ཁ་མདོག་གི་དབྱེ་བ་ལ་འདུག་བ། རྩ་བའི་ཁ་མདོག་ལ་དབྱེ་ན་བཞི་ཡོད་རེད་བ། བཞི་དེ་འདི་ནི་མར་ཚོན་མདོག་མར་བྲིས་ནས་བཞག་འདུག་བ། དང་པོ་དེ་ག་རེ་རེད་འདུག་དཀར་པོ་བྱས། གཉིས་པ་དེ་ཚོན་མདོག་ག་རེ་རེད་འདུག་སེར་པོ་བྱས། གསུམ་པ་དེ་ཚོན་མདོག་ག་རེ་རེད་འདུག་དམར་པོ་བྱས། ཨ་ནི་བཞི་པ་དེ་ཚོན་མདོག་ག་རེ་རེད་འདུག་སྔོན་པོ་བྱས། འོ་ཡ། རྩ་བའི་ཁ་མདོག་ལ་དབྱེ་ན་ག་ཚད་ཡོད། བཞི་ཡོད། བཞི་དེ་ཞོག་དཀར་པོ། སེར་པོ། དམར་པོ། སྔོན་པོ། འོ་དེ་བཞི་དེ་བྱས་བྱས་ལབ་ཡ་རེད་ད། འོ་དེ་ནང་ཧ་གོ་དགོས་རེད་ད། ཚོན་མདོག་བཞི་འདུག་བ། ཚོན་མདོག་བཞི་དེ་ཧ་གོ་དགོས་རེད། ལགས་སོ། ད་དེ་རིང་ང་ཚོ་ནི་ཚོན་མདོག་བཞི་སྐོར་ཤེས་པ་རེད་ད། ཚོན་མདོག་བཞི་སྐོར་ཤེས་པ་རེད། དང་པོ་ཨ་ནི་དཀར་པོའི་ཁ་མདོག་གི་མཚན་ཉིད་ཞོག་ཟེར་ནས་རྟགས་གསལ་གཏོང་དགོས་རེད་བ། ཞོག་ཟེར་དེ་མི་འདུག་བ། ཡིན་ན་ཡང་ད་ཁྱེད་ཚོ་ཁ་ཚོ་སྔོན་མ་ཁ་མདོག་དང་དེ་ཚོ་ཁ་ཐུག་ལ་ཞོག་ཟེར་དེ་ལ་ཤེས་ངེས་བྱེད་དགོས་རེད་བ། འདི་ལ་མར་ཁྱེར་ནས་ལས་ཡ་རེད་ད། ཁ་ཚོ་སྔོན་མ་དེ་དཔེ་ལྟ་བྱས་ད་འདི་མར་དཔེ་ཁྱེར་ད། དཀར་པོའི་ཁ་མདོག་གི་མཚན་ཉིད་ཞོག་ཟེར་ནས་དྲི་བ་རེད། ཨ་ནི་ལན་དེ་ག་རེ་རྒྱག་འདུག་དཀར་པོའི་མདོག་ཏུ་རུང་བ་ཆོས་ཅན་ལབ་འདུག་བ། འོ་ཡང་དཀར་པོའི་མདོག་ཏུ་རུང་བ་ཟེར་བཞག་འདུག་བ། ཡང་ཆོས་ཅན་ཟེར་དེ་མི་འདུག་བ། ཡང་ཆོས་ཅན་ཟེར་དེ་མར་ཁྱེར་ནས་སླེབས་དགོས་རེད། ཡ། དཀར་པོའི་ཁ་མདོག་གི་མཚན་ཉིད་ཞོག་ལབ་ན། དཀར་པོའི་མདོག་ཏུ་རུང་བ་ཆོས་ཅན། འོ་ཡང་དཀར་པོའི་མདོག་ཏུ་རུང་བ་ཆོས་ཅན་ལབ་ཡ་རེད་ད། འོ་དེ་བྱས། ཡང་དཀར་པོའི་མདོག་ཏུ་རུང་བ་ཆོས་ཅན། དྲི་བ་བཏང་མཁན་དེ་ག་དཀར་པོའི་མདོག་ཏུ་རུང་བ་ཆོས་ཅན། དཀར་པོའི་ཁ་མདོག་གི་མཚན་ཉིད་ཡིན་པར་ཐལ་ཟེར་ནས་འོ་འདུག་སེ་ཕར་རྟགས་གསལ་བཏང་ཡ་རེད། ཨ་ནི་ཕར་ཕྱོགས་དེ་ག་ལབ་ཀྱི་རེད། འདོད་ལབ་ཀྱི་རེད་བ། ད་དྲི་བ་གཉིས་པ་དེ། དཀར་པོའི་ཁ་མདོག་གི་མཚན་གཞི་ཞོག་ལབ་ཀྱི་རེད་བ། མཚན་གཞི་ལབ་ན་ག་རེ་རེད་ཟེར་ན། དཀར་པོའི་གི་དཔེ་ཅིག་ཁུར་ཤོག་ལབ་རེད། དཀར་པོ་ཡིན་པའི་གི་ཚོན་མདོག་ཡིན་པའི་དཔེ་ཅིག་ཁུར་ཤོག་ལབ་པ་རེད། དཀར་པོའི་ཁ་མདོག་གི་མཚན་གཞི་ཞོག་ལབ་ན། དཀར་པོ་ཡིན་པའི་ཚོན་མདོག་ཅིག་ཁུར་ཤོག་ལབ་རེད། དཔེ་མཚོན་ཅིག་ཁུར་ཤོག་ལབ་པ་རེད། འོ་མཚན་གཞི་ཟེར་ནས་དཔེ་མཚོན་ལ་གོ་དགོས་རེད། དཔེ་ལ་གོ་དགོས་རེད་བ། དཀར་པོའི་ཁ་མདོག་གི་མཚན་གཞི་ཞོག་ལབ་ན། ཁོ་ག་རེ་བྱས་ཁྱེར་ནས་སླེབས་སོང་། མཚན་གཞི་དེ། ཨ་ནི། སྤྲིན་པ་དཀར་པོའི་ཁ་མདོག་ཆོས་ཅན་ལབ་སོང་བ། སྤྲིན་པ་དཀར་པོའི་གི་ཨ་ནི་ཚོན་མདོག་དེ་ཆོས་ཅན་ལབ་སོང་བ། སྤྲིན་པ་དཀར་པོའི་ཁ་མདོག་དེ་ཆོས་ཅན། དཀར་པོའི་ཁ་མདོག་གི་མཚན་གཞི་ཡིན་པར་ཐལ་ལབ་ན། འདོད་ལབ་ཡ་རེད་བ། འོ་དེ་བྱས། ཡ་ད་སྤྲིན་པ་དཀར་པོའི་ཁ་མདོག་དེ་ཁྱེར་ཤོག་ཁྱེར་ནས་སླེབས་སོང་བ་ཁོ་ལ། ཨ་ནི་སྤྲིན་པ་དཀར་པོ་མ་ཡིན་པ་བྱས། ང་ཚོ་ཨ་ནི་སོ་ཡོད་རེད་བ། སོ་དཀར་པོ་དེ་ཆོས་ཅན། ཡང་ན་གདོང་པ་དཀར་པོ་ཡོད་པ་ཡིན་ན་གདོང་པ་དཀར་པོ་དེ་ཁ་མདོག་དེ་ཆོས་ཅན། ཨ་ནི་རས་དཀར་པོ་ཡོད་རེད། ཨ་ནི་མེ་ཏོག་དཀར་པོ་ཡོད་རེད། ཨ་ནི་སྤྲིན་པ་དཀར་པོ། རྟ་དཀར་པོ། ཨ་ནི་ང་ཚོ་བག་ལེབ་ཨ་ནི་ཟ་ཡ་ཡོད་རེད་བ། དཀར་པོ། ད་དེ་ནི་དཀར་པོ་དེ་ལ་མང་པོ་བཞག་ཡོད་རེད་བ། འོ་དེ་ཚང་མ་ཁྱེར་ནས་འགྲོ་ཆོག་པ་རེད། མཚན་གཞི་བྱས་རེད་བ། དཔེ་དེ་ག་རེ་བྱས་ན་འགྲིག་པ། ཁྱེད་རང་འདི་ནི་སྤྲིན་པ་དཀར་པོ་ངས་བྲིས་བཞག་འདུག་བ། ཨ་ནི་ཁྱེད་ཚོ་གི་སྤྲིན་པ་དཀར་པོ་མ་བཞག་པ་བྱས། ཨ་ནི་སྐྲ་དཀར་པོའི་ཁ་མདོག་ཆོས་ཅན། ཨ་ནི་སོ་དཀར་པོའི་ཁ་མདོག་ཆོས་ཅན། ཨ་ནི་རས་དཀར་པོའི་ཁ་མདོག་ཆོས་ཅན། ཨ་ནི་མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན་ཟེར་ནས་ག་རེ་བཞག་ན་འགྲིག་པ་རེད། ལགས་སོ། ད་དེ་ཡི་དེ་དང་པོ་ང་ཚོ་རྩ་བའི་ཁ་མདོག་བཞིའི་ནང་ནས་དཀར་པོའི་ཁ་མདོག་བྱས། དོགས་སུ་ཨ་ནི་འགྲོ་བ་བྱས། ད་གཉིས་པ་ཨ་ནི་སེར་པོའི་ཁ་མདོག་དེ་མར་སླེབས་ཀྱི། ད་འོག་ལ་སེར་པོ་ཅིག་འདུག་བ། སེར་པོ་སྟེང་ནས་མར་སླེབས་པ་ཡིན་ན། ད་ཡང་དྲི་བ་བཏང་སྟངས་གཅིག་པ་རེད། དྲི་བ་ག་རེ་བཏང་པ་རེད། སེར་པོའི་ཁ་མདོག་གི་མཚན་ཉིད་ཞོག་ཟེར་ནི་མཚན་ཉིད་ཟེར་དེ་གོ་དོན་རེད་བ། དོན་དག་རེད་བ། འོ་དེ་རེད། སེར་པོའི་ཁ་མདོག་གི་གོ་དོན་ཞོག་ཟེར་ན་གཅིག་པ་རེད། སེར་པོའི་ཁ་མདོག་གི་མཚན་ཉིད་ཞོག་དེ་བཞག་ཞོག་ལ་དེ་ག་རེ་བཞག་འདུག་སེར་པོའི་མདོག་ཏུ་རུང་བ་བཞག་འདུག་བ། འོ་སེར་པོའི་མདོག་ཏུ་རུང་བ་ཆོས་ཅན་ལབ་ཡ་རེད་བ། ལན་རྒྱག་མཁན་དེ་ག་སེར་པོའི་མདོག་ཏུ་རུང་བ་དེ་ཆོས་ཅན། འོ་འདུག་སེ་ལ། ད་རྟགས་གསལ་བཏང་མཁན་དེ་ག་ལབ་ཀྱི་རེད། སེར་པོའི་མདོག་ཏུ་རུང་བ་ཆོས་ཅན། སེར་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ་ལབ་ན། འདོད་ལབ་ཡོད་རེད་བ། ལན་རྒྱག་མཁན་དེ་འདོད་ལབ། ད་ཕར་ཕྱོགས་དེ་ལ། སེར་པོའི་ཁ་དོག་གི་མཚན་གཞི་ཞོག་ལབ་རེད་བ། ཡང་དྲི་བ་བཏང་རེད་བ། ཁོ་གི་དྲི་བ་བཏང་མཁན་དེ་ག་སེར་པོའི་ཁ་དོག་གི་མཚན་གཞི་ཞོག་ལབ་ན་ལན་ག་རེ་རྒྱག་གི་རེད། ཨ་ནི། ཁོ་ལན་ག་རེ་རྒྱག་ཤག་ཁྱོད་ཀྱི་སེར་པོའི་ཁ་དོག་དེ་ཆོས་ཅན་ལབ་འདུག་བ། སེར་པོའི་ཁ་དོག་གི་དཔེ་ཅིག་ཁྱེར་ཤོག་ལབ་རེད། དཔེ་མཚོན་ཅིག་ཁྱེར་ཤོག་ལབ་དེ་ཁོ་ག་རེ་ཁྱེར་ཤག་ཁྱོད་ཀྱི་སེར་པོ་དེ་ཁྱེར་ནས་སླེབས་འདུག་བ། འོ་དེ་རེད། ཁྱོད་ཀྱི་སེར་པོའི་ཁ་དོག་ཆོས་ཅན་ལབ་སོང་བ། ད་དྲི་བ་བཏང་མཁན་དེ་ག་ཁྱོད་ཀྱི་སེར་པོའི་ཁ་དོག་དེ་ཆོས་ཅན། སེར་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། འོ་འདུག་སེ་ལབ་དུས་ཙམ་པ་ལན་རྒྱག་མཁན་དེ་ག་རེ་རྒྱག་གི་རེད། འདོད། རེད་ལབ་དགོས་རེད། འདོད་ལབ་དགོས་རེད་བ། ག་འོག་ད་ན་རོ་དོ་དང་འདོད་ཡིན་པ། འདོད་བྱས། འོ་བཏང་ས་བྱས། ད་དམར་པོ་ལ་མར་འགྲོ་བ་ཡིན་ན་གསུམ་པ། རྟགས་གསལ་བཏང་མཁན་དེ་གིས་ག་རེ་དྲི་བ་བཏང་གི་རེད། དམར་པོའི་ཁ་དོག་གི་མཚན་ཉིད་ཞོག་ལབ་དུས་ལན་རྒྱག་མཁན་དེ་གིས་དམར་པོའི་མདོག་ཏུ་རུང་བ་ཆོས་ཅན་ལབ་ཀྱི་རེད་བ། དམར་པོའི་མདོག་ཏུ་རུང་བ་ཆོས་ཅན། ད་དྲི་བ་བཏང་མཁན་དེ་གིས་ཡང་བསྐྱར་དམར་པོའི་མདོག་ཏུ་རུང་བ་དེ་ཆོས་ཅན། དམར་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ་ལབ་པ་ཡིན་ན་ལན་རྒྱག་མཁན་དེ་ག་རེ་ལན་རྒྱག་གི་རེད། འདོད་རེད་ལབ་པ་རེད། དེ་སེར་པོའི་ཁ་དོག་གི་གོ་དོན་རེད། སེར་པོའི་ཁ་དོག་གི་མཚན་ཉིད་རེད་ལབ་པ་རེད། ཡང་བསྐྱར་དྲི་བ་ག་རེ་བཏང་གི་རེད། དམར་པོ་རེད། ད་ལྟ་ང་ཚོ་དམར་པོ་རེད། ད་ཡང་ང་འཕྲོས་བཞག་དགོངས་དག་དམར་པོའི་ཁ་དོག་གི་མཚན་ཉིད་རེད། དམར་པོའི་ཁ་དོག་གི་གོ་དོན་རེད། འོ་འདུག་སེ་འདོད་ཟེར་ན་རེད་ལབ་དགོས་རེད་བ། ད་དྲི་བ་བཏང་མཁན་དེ་ག་དམར་པོའི་ཁ་དོག་གི་མཚན་གཞི་ཞོག་ལབ་ན་དམར་པོའི་ཁ་དོག་གི་དཔེ་མཚོན་ཅིག་ཁྱེར་ཤོག་ལབ་པ་རེད། ཁོ་ག་རེ་ཁྱེར་ཤག་དམར་པོའི་མེ་ཏོག་དམར་པོའི་ཁ་དོག་ཆོས་ཅན་ལབ་འདུག་བ། མེ་ཏོག་དམར་པོ་ཁ་དོག་དེ་ཁྱེར་འདུག་བ། མེ་ཏོག་དམར་པོའི་ཁ་དོག་ཆོས་ཅན་ལན་རྒྱག་མཁན་དེ་ག་ཨ་ནི་དྲི་བ་བཏང་མཁན་དེ་ག་ལབ་ཀྱི་རེད། མེ་ཏོག་དམར་པོའི་ཁ་དོག་དེ་ཆོས་ཅན། དམར་པོའི་ཁ་དོག་གི་མཚན་གཞི་ཡིན་པར་ཐལ། ཨ་ནི་ལན་རྒྱག་མཁན་དེ་ག་འདོད་ལབ་ཡ་རེད་བ། ཨ་ནི་འདི་ནང་ལ་མེ་ཏོག་དམར་པོ་ཁྱེར་ཤག་དེ་མ་ཡིན་པ་ཁྱེད་རང་གིས། ཨ་ནི་མེ་ཏོག་དམར་པོ་མ་ཡིན་པ། ཨ་ནི་རི་དམར་པོ། ཤོག་གུ་དམར་པོ། ཨ་ནི་ཚོས་བཏང་ཡ་ཡོད་རེད་བ། ཚོས་ཨ་ནི་བཏང་ཡ་འདི་ག་ཚོས་དམར་པོ། ཨ་ནི་འོ་དེ་ནས་མང་པོ་ཁྱེར་ཆོག་གི་འདུག་བ། དམར་པོ་ཡང་རིགས་ཚང་མ་དེ་ཁྱེད་རང་ཁྱེར་སླེབས་ཆོག་གི་རེད་བ། འོ་འདུག་སེ་བྱས། ད་དྲི་བ་ཨ་ནི་བཞི་པ་དེ་རེད་ད། དྲི་བ་བཞི་པ་དེ་གི་དྲི་བ་བཏང་མཁན་དེ་ག་རེ་བཏང་གི་རེད། སྔོན་པོའི་ཁ་དོག་གི་མཚན་ཉིད་ཞོག་ལབ་དེ། ལན་རྒྱག་མཁན་དེ་ག་རེ་རྒྱག་གི་འདུག་སྔོན་པོའི་མདོག་ཏུ་རུང་བ་ཆོས་ཅན། འོ་ཡ། ད་དེ་ལན་རྒྱག་མཁན་དེ་བྱས། ད་རྟགས་གསལ་བཏང་མཁན་དེ་གི་ཡང་བསྐྱར་དྲི་བ་བཏང་མཁན་དེ་ག་སྔོན་པོའི་མདོག་ཏུ་རུང་བ་ཆོས་ཅན། སྔོན་པོའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཨ་ནི་ལན་རྒྱག་མཁན་དེ་ག་རེ་ལབ་ཀྱི་རེད། འདོད། ད་ཡང་བསྐྱར་དྲི་བ་ཞིག་ག་རེ་སླེབས་ཀྱི་འདུག་སྔོན་པོའི་ཁ་དོག་གི་མཚན་གཞི་ཞོག་ལབ་དུས། སྔོན་པོའི་ཁ་དོག་གི་དཔེ་མཚོན་ཅིག་ཁྱེར་ཤོག་ལབ་དགོས་རེད་བ། ཨ་ནི་ག་རེ་ཁྱེར་ཤག་ལན་རྒྱག་མཁན་དེ། ནམ་མཁའ་སྔོན་པོའི་ཁ་དོག་ཆོས་ཅན། ཨ་ནི་ནམ་མཁའ་སྔོན་པོའི་ག་ཨ་ནི་ཚོན་མདོག་དེ་ཁྱེར་ནས་སླེབས་སོང་བ། ནམ་མཁའ་སྔོན་པོའི་ཁ་མདོག་ཆོས་ཅན། ལན་རྒྱག་མཁན་དེ་ལ་རེད་བ། ད་དྲི་བ་བཏང་མཁན་དེ་ག་ནམ་མཁའ་སྔོན་པོའི་ཁ་མདོག་ཆོས་ཅན། སྔོན་པོའི་ཁ་མདོག་གི་མཚན་གཞི་ཡིན་པར་ཐལ། ཨ་ནི་ལན་རྒྱག་མཁན་དེ་ག་འདོད། དེ་ནམ་མཁའ་སྔོན་པོའི་ག་ནི་ཚོན་མདོག་དེ། ཨ་ནི་སྔོན་པོའི་ག་ནི་ཚོན་མདོག་ག་ནི་དཔེ་མཚོན་ཅིག་རེད་ལབ་པ་རེད། འདོད་ལབ་ན་རེད་ལབ་པ་རེད་བ། འོ་འདུག་སེ་བྱས། ད་ནམ་མཁའ་སྔོན་པོ་མ་ཡིན་པ་ཁྱེད་རང་གིས་ནི་ཨ་ནི་ཚོན་མདོག་ཡང་མོ་ཊ་སྔོན་པོ་ཡོད་རེད། སྦག་སྦག་སྔོན་པོ་ཡོད་རེད། ཨ་ནི་དེ་མ་ཡིན་པའི་ནི་རི་སྔོན་པོ་ཡོད་རེད། ཤོག་གུ་སྔོན་པོ་ཡོད་རེད། སྨྱུ་གུ་སྔོན་པོ་ཡོད་རེད། བྲིས་ཏེ་ཨ་ནི་རྒྱབ་ཤ་དེ་ནི་སྔོན་པོ་ཡིན་ངེས་དེ་ནི་འདུག་བ། འོ་འདུག་སེ་ག་རེ་བཞག་ན་འགྲིག་གི་རེད། ཁྱེད་རང་ག་རེ་བཞག་ན་འགྲིག་གི་རེད། འོ་ལགས་སོ། དེ་ཡི་དེ་ང་ཚོ་རིགས་ལམ་གྱི་སློབ་ཚན་དེ་འདི་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་དྲི་བ་དེ་རིང་ག་ཚོད་འདུག་དྲི་བ་བརྒྱད་ཡོད་རེད། དྲི་བ་བརྒྱད། དཀར་པོ་ལ་གཉིས་འདུག་བ། སེར་པོ་ལ་གཉིས། དམར་པོ་ལ་གཉིས། སྔོན་པོ་ལ་གཉིས་བྱས། དྲི་བ་གཉིས་གཉིས་བརྒྱད་བྱས། དྲི་བ་གཉིས་ལ་ལན་གཉིས་གཉིས་གཉིས་བྱས་ནས་ལན་ཡང་བརྒྱད་བྱས། ལགས་སོ། བཀྲ་ཤིས་བདེ་ལེགས།